ཉེ་ཆར་རྒྱ་ནག་གཞུང་གིས་ཆུ་མཛོད་གསར་རྒྱག་བྱ་རྒྱུ་ཡིན་པ་བརྗོད་ནས། ཁམས་སྡེ་དགེ་ཡི་མངའ་ཁུལ་འབྲི་ཆུ་ཡི་བཞུར་རྒྱུན་འོན་པོ་སྟོད་ཁུལ་དུ་ཆགས་པའི་འོན་སྟོད་དགོན་དང་། ལྷ་འབྲུག་དགོན་པ། ཡེ་ན་དགོན་པ། དགོན་གསར་དགོན་པ། རབ་སྟོན་དགོན་པ་བཅས་དགོན་ཁག་དྲུག་དང་གྲོང་སྡེ་ཁག་ཅིག་གནས་སྤོ་དགོས་པའི་བཙན་བཀའ་ཕབ་པར་བརྟེན། ས་གནས་ཀྱི་བོད་མི་སེར་སྐྱ་མང་པོ་ཞིག་གིས་རྒྱ་ནག་གཞུང་ལ་ཞུ་འབོད་རིམ་པ་བྱས་ཀྱང་། རྒྱ་ནག་གཞུང་གིས་དང་ལེན་བྱ་རྒྱུ་ལས་ལྡོག་སྟེ། བཙན་ཤེད་ཀྱིས་མི་མང་ལ་ཚད་ལས་བརྒལ་བའི་རྡུང་རྡེག་བཏང་བ་མ་ཟད། བོད་མི་1000་ཙམ་འཛིན་བཟུང་བྱས་པའི་གནས་ཚུལ་ཡོད་པ་རེད། ཐེངས་འདིའི་གསར་འགོད་པས་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་བོད་ཀྱི་ཁོར་ཡུག་ཉམས་ཞིབ་པ་བདེ་ཆེན་དཔལ་མོ། དེ་བཞིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཉི་མ་འོད་ཟེར་བཅས་ལ། རྒྱ་ནག་གཞུང་གིས་བོད་ནང་ཆུ་མཛོད་ཇི་ཙམ་བརྒྱབ་ཡོད་མེད་དང་། ཆུ་མཛོད་བརྒྱབ་དགོས་པའི་རྒྱུ་མཚན། དེ་བཞིན་ཆུ་མཛོད་བརྒྱབ་པ་ཡིས་བོད་ཀྱི་ཁོར་ཡུག་དང་གནའ་ཤུལ། བོད་མིའི་འཚོ་བ་བཅས་ལ་གནོད་སྐྱོན་ཚབས་ཆེན་བཏང་བ་དེ་ཡིས་རྒྱལ་སྤྱིའི་ཁྲིམས་དང་འགལ་ཡོད་མེད་དང་། ང་ཚོས་དེ་འབྲེལ་གྱི་གོང་གཏུག་བྱེད་ཕྱོགས་སོགས་ཀྱི་ཐོག་ལ་བཅར་འདྲི་ཞིག་ཞུས་ཡོད་པས། རྣམ་པ་ཚོས་གསན་གཟིགས་གནང་རོགས། གང་ཅི་ཡར་རྒྱས་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་འཛམ་བུ་གླིང་ལ་ག་རེ་བཙོང་གི་ཡོད་རེད་ཟེར་ན། ཡར་རྒྱས་དེ་འགྲོ་བ་མིའི་ཐོབ་ཐང་ཡིན་ཟེར་གྱི་ཡོད་རེད། ང་ཚོས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཡར་རྒྱས་དགོས་ཀྱི་རེད། ཡིན་ནའི་ཡར་རྒྱས་དེ་མིའི་གི་འདོད་པ་དང་མཐུན་པའི་གི་ཡར་རྒྱས་ཅིག་དགོས་ཀྱི་རེད། མིའི་འདོད་པ་དང་མ་མཐུན་པའི་ཡར་རྒྱས་དེ་ཨ་ནི་གཞུང་འཛིན་ལ་གདོང་ལེན་བྱེད་དགོས་ཡའི་གནས་ཚུལ་ཆགས་པ་ཡིན་ན། དེ་ཡར་རྒྱས་དེ་ཨ་ནི་མི་མང་གིས་ངོས་ལེན་བྱེད་ཐུབ་ཀྱི་མེད་དུས་ཙ་ནས། མི་མང་གི་སེམས་ཚོར་ལ་གཞིགས་པའི་གཞུང་གིས་ལས་ཀ་བྱེད་ཀྱི་མེད་པ་དེ་སྟོན་གྱི་ཡོད་རེད། ང་ཚོས་དེ་རེད། དེ་ཡིན་དུས་ཙ་ནས་བོད་ལ་ཡོད་པའི་སྡེ་དགེ་རྒྱ་ཆེ་མང་ཚོགས་ཀྱིས་ཨ་ནི་ས་ཁུལ་ལ་ཡ་ཆུ་མཛོད་དང་ཆུ་རགས་ག་རེ་བརྒྱབ་ཀྱི་ཡོད་པ་ཡིན་ནའི་གི་རེད་པ། ག་འདྲ་ཞིག་བརྒྱབ་ཀྱི་ཡོད་པ་ཡིན་ནའི་གི་ཐོག་མ་དེ་གླེང་གཞི་ཡོང་པའི་སྐབས་ནས་རང་ཨ་ནི་དེ་ལ་ཡོད་པའི་གི་ཁོར་ཡུག་དེའི་ནང་ལོགས་ལ་ཡོད་པའི་གི་རྒྱ་ཆེ་མང་ཚོགས་དེ་གས་དེ་ལ་ཡ་ཨ་ནི་ག་སོ་རེད། བློ་བསྡུར་གྲོས་བསྡུར་བྱེད་དགོས་ཡས། ཁོ་ཚོའི་གི་སེམས་ཚོར་ཤེས་དགོས་ཡས་དེ་ང་ཚོའི་འགྲོ་བ་མིའི་བཟང་སྤྱོད་ཅིག་ཆགས་ཀྱི་ཡོད་རེད་པ། དེ་བརྒྱུད་ནས་མེད་པའི་ཐོག་ནས་བཙན་བཀའ་བཏང་བྱས། ད་ཁྱེད་རང་ཚོ་ཉི་མ་ཟུར་བཅད་ནང་ལོགས་ལ་ཨ་ནི་ཁྱེད་རང་ཚོ་རྩམ་པ་དང་ཉལ་ཆས་འཁྱེར་བྱས་འགྲོ་དགོས་རེད་ཟེར་ཡས་དེ་གས་དེ་འགྲོ་བ་མིའི་བཟང་སྤྱོད་དང་འགལ་བ་དང་ཨ་ཅང་ཅང་རྒྱལ་སྤྱིའི་ཁྲིམས་དང་འགལ་བ་བཅས་ཆགས་ཀྱི་ཡོད་རེད། ལུང་པ་ལ་ཡ་ཁྲིམས་མེད་པ་དང་ཨ་ནི་མི་མང་གི་བདེ་སྐྱིད་ཀྱི་ཨ་ནི་ཅིག་གནད་དོན་དེ་ཟུར་ལ་ཕར་བཞག་བྱས་བྱས་ནས་ཨ་ནི་རྒྱལ་ཁབ་ཀྱི་ཨ་ནི་བརྟན་ལྷིང་དང་རྒྱལ་ཁབ་ཀྱི་ཡར་རྒྱས་ཡིན་ཟེར་ཡས་དེ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ནམ་ཡང་ངོས་ལེན་བྱེད་ཐུབ་ཀྱི་མ་རེད། ང་ཚོ་བོད་མི་རིགས་དེ་ཨ་ནི་ད་ལོ་64་གི་ནང་ལ་ཡ་ང་ཚོ་ཧམ་བཟུང་བྱས་བྱས་བྱས་རྒྱལ་སྤྱིའི་གི་ནང་ལོགས་ལ་ཡ་ཁོ་ཚོ་ཅིག་བོད་ལ་ཡ་བདག་དབང་ཅིག་ཐོབ་རྩིས་བྱེད་ཀྱི་ཡོད་རེད་དེ། དེ་ཐོབ་མེད་པ་དེ་དེ་རིང་སྡེ་དགེ་རང་ནས་ང་ཚོས་ར་འཕྲོད་ཀྱི་འདུག་མི་མང་དེ་གས་སོ་སོའི་གི་དཔེ་དེ་མི་ཐོག་ནས་མི་ཐོག་བསྡད་སའི་ས་ཆ་ལ་ཡ་གནས་ཐུབ་ཡས་ལ་ཡ་མཐེ་བོ་བླངས། ཞུ་བ་འཐེན། ཐལ་མོ་སྦྱར་བྱས་བྱས་ནས་ཨ་ནི་པུས་མོ་བཙུགས་ནས་ཞི་བའི་གི་ཨ་ནི་ག་སོ་རེད། ཞུ་འབོད་བྱེད་མཁན་དེ་གས་ལ་ཡ་རྡུང་རྡེག་མནར་གཅོད་དགོས་བྱས་ནས་བྱས་པ་དེ་གིས་ཨ་ནི་འཛམ་བུ་གླིང་གི་ད་ག་སོ་རེད། མིག་ར་མ་སོང་ན་ཕྱེ་དགོས་ཡ་གི་དུས་ཚོད་ཅིག་ཆགས་ཡོད་རེད་བསམ་གྱི་འདུག་དེ། ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཐོག་མ་དེ་ད་ལྟ་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཆུ་མཛོད་ག་ཚོད་ཙམ་བརྒྱབ་ཡོད་མེད་དང་། དམིགས་བསལ་གྱིས་ད་ལྟ་འབྲི་ཆུ་རྒྱུད་ལ་ཆུ་མཛོད་ག་ཚོད་ཙམ་བརྒྱབ་ཡོད་མེད་ངོ་སྤྲོད་ཅིག་ལགས། ཨ་ནི་ད་ལྟ་ཐོག་མ་དེ་ལ་ཚང་མ་བཀྲ་ཤིས་བདེ་ལེགས། ད་རང་གིས་ད་ལྟ་དྲི་བ་བསྐྱོན་པ་ནང་བཞིན་བོད་ཁྱོན་ཡོངས་ལ་ཨ་ནི་ང་ཚོ་ད་ལྟ་ད་ཨེག་ཛེག་ཡོད་རེད། ཏག་ཏག་ཅིག་ཆུ་མཛོད་ག་ཚོད་བརྒྱབ་ཡོད་མེད་ཅིག་ཏག་ཏག་ཅིག་བཤད་ཐུབ་པའི་དཔེ་ཁག་པོ་ཆགས་བསྡད་ཡོད་རེད། གང་ཡིན་ཞུ་བ་འདྲ་བྱས་ན་བོད་ནང་ལོགས་ལ་ད་འཛམ་བུ་གླིང་ནང་ལོགས་ལ་ཆུ་རགས་མང་ཤོས་དེ་ང་ཚོ་ད་ལྟ་རྒྱ་ནག་གིས་བརྒྱབ་ཡོད་རེད། དེ་ན་ལྟ་བུ་ང་ཚོ་བོད་ས་ཁུལ་ནང་ལ་མང་པོ་ཅིག་བརྒྱབ་ཡོད་རེད་བ། ད་ང་ཚོ་ད་ལྟ་ང་ཚོ་ཉམས་ཞིབ་བྱེད་དུས་སྐབས་སུ་ལ་ཆུ་རགས་ཆེ་བ་ལ་ནི་ད་400་ལྷག་ཞིག་ང་ཚོ་བོད་ས་ཁུལ་ནང་ལོགས་ལ་ཨེ་འདྲས་བརྒྱབ་ཡོད་རེད་ལབ་ནས་ང་ཚོ་ད་ལྟ་ཉམས་ཞིབ་བྱེད་དུས་སྐབས་ལ་ཨེ་འདྲས་མཇལ་ཡོད་རེད་བ། ཨ་ནི་ང་ཚོ་ད་དམིགས་བསལ་གྱི་འབྲི་ཆུ་ནང་ཡིན་ན་ཆུ་རགས་ཆེ་བ་27་ཞིག་ཨ་ནི་ག་ལབ་རེད། འབྲི་ཆུ་ཁྱོན་ཡོངས་ལ་ད་བོད་ས་ཁུལ་བྱས་མར་བརྒྱུད་རྒྱ་ནག་ས་ཁུལ་ཡོངས་ལ་བརྩི་བ་རེད་ཅེ་ན། ཨ་ནི་ཆུ་རགས་ཆེ་བ་27་ཅིག་ཨ་ནི་རྒྱ་ནག་གིས་ད་ལྟ་བརྒྱབ་དང་རྒྱབ་བཞིན་པ་ཞིག་རེད་ར། ཨ་ནི་ད་ང་ཚོ་ཆུང་བ་དེ་འདྲ་ཙག་ཙིག་ཚང་མ་བརྩི་བ་རེད་ཅེ་ན། ཨ་ནི་50000་ལྷག་ཅིག་ཨ་ནི་ང་ཚོ་འབྲི་ཆུ་གི་ཆུ་སྒང་ལ་ཨ་ནི་ཆུ་རགས་བརྒྱབ་ཡོད་རེད་ར། ཨ་ནི་འཛམ་བུ་གླིང་ནང་ལ་ད་ད་ལྟ་ཆུ་རགས་མང་ཤོས་དེ་ད་ད་ལྟ་ད་འབྲི་ཆུ་གི་སྒང་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ཨ་ནི་ང་ཚོ་ད་ལྟ་བོད་ས་ཁུལ་ནང་ལོགས་ལ་ད་ད་ལྟ་ཉེ་ཆར་གྱི་ད་ལྟ་གནས་ཚུལ་བྱུང་བ་ནང་བཞིན་རེད། ད་ལྟ་ཆུ་རགས་ཅིག་ཨེ་འདྲ་བརྒྱབ་ནས་མི་མང་དཀའ་ངལ་འཕྲད་ཀྱི་ཡོད་རེད། མ་འོངས་པ་ཨེ་འདྲ་ད་ཆུ་རགས་མང་པོ་ཅིག་ད་ལྟ་ལས་གཞི་ད་གྲུབ་འགྲོ་དུས་སྐབས་སུ་ལ་ཨ་ནི་ཆུ་རགས་བརྒྱབ་རེད། དཀའ་ངལ་དེ་མི་མང་ལ་ད་མ་འོངས་པ་མུ་མཐུད་ནས་ཨེ་འདྲ་ཅིག་འཕྲད་ཀྱི་ཉེན་ཁ་འདྲ་ཞིག་ཆགས་བསྡད་འདུག་རེད་རེད། དེ་ནས་བོད་ནང་ལ་ད་ལྟ་ཆུ་རགས་དེ་འདྲའི་མང་པོ་ཞིག་རྒྱག་གི་འདུག་ལགས། དེ་རྒྱག་པ་དེ་སྤྱིར་བཏང་རྒྱ་ནག་གི་སྲིད་ཇུས་འདྲ་ཞིག་ཆགས་དགོས་ཡོད་ན། ཡང་ན་དེ་ལ་དགོས་པ་རྒྱུ་མཚན་རྒྱབ་ལྗོངས་དམིགས་ཡུལ་གཞན་པ་ཅིག་ཡོད་ན། དེ་དང་གཅིག་བྱས། གཉིས་པ་དེ་ད་ལྟ་ཆུ་རགས་དེ་འདྲའི་བརྒྱབ་པ་ལ་བརྟེན་ནས་ཁོར་ཡུག་གཏོར་སྐྱོན་རེད། ཨ་ནི་མི་མང་གི་འཚོ་བ་ལ་གནོད་སྐྱོན་ག་ཚོད་ཕོག་གི་ཡོད་ན། ལའོ། ད་ཁོ་རང་ཚོ་གི་སྲིད་ཇུས་འདྲ་ཅིག་ཞུ་བ་འདྲ་ཅིག་ན། ད་ད་ལྟ་རྒྱ་ནག་གཞུང་གིས་ཁོ་རང་ཚོ་གི་ད་གློག་བེད་སྤྱོད་བྱེད་ར། ད་ཨེ་ནར་ཇི་འདི་ཚོ་མང་ཆེ་བྱུང་ས་གཙོ་བོ་དེ་ཨ་ནི་རྡོ་སོལ་བེད་སྤྱོད་བཏང་གི་ཡོད་རེད། བརྒྱ་ཆ་80་ལྷག་ཅིག་ཁོ་ཚོ་རྡོ་སོལ་བེད་སྤྱོད་བཏང་ནས་ཨ་ནི་ཁོ་ཚོ་ད་ཨེ་ནར་ཇི་གློག་བཟོ་ཡ་ད་དེ་ཚོ་གི་རྡོ་སོལ་བེད་སྤྱོད་བཏང་གི་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་གི་ད་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་རྒྱ་ནག་གཞུང་གིས་ད་ཁོ་རང་ཚོ་གི་རྡོ་སོལ་དེ་བེད་སྤྱོད་ཉུང་དུ་བཏང་བྱས། ཨ་ནི་གློག་གཙང་མ་ཅིག་བཟོ་ཡ་གི་ད་ཀི་ལིན་ཨེ་ནར་ཇི་ལབ་ནས་གི་རིན་ཨེ་ནར་ཇི་ལབ་ནས་ཁོ་ཚོ་གི་དེ་འདྲའི་གི་བེད་སྤྱོད་བྱེད་ཡ་གི་སྲིད་ཇུས་མང་པོ་ཅིག་བཏིང་ཡོད་རེད། འདི་ནང་ལོགས་ལ་ད་ལྟ་ད་ཆུ་གི་གློག་བཟོ་ཡ་ཅིག་ཡོད་རེད་བ། འོ་འདི་ཁོ་ཚོ་གཙོ་བོ་ཅིག་གཞི་བཞག་བསྡད་ཡོད་རེད། དེ་ཡིན་དུས་སྐབས་སུ་ལ་ཨ་ནི་ད་འཛམ་བུ་གླིང་ནང་ལོགས་ལ་ཁོ་རང་ཚོ་གི་ད་ངོ་མའི་ཅིག་ཡོད་ན་མེད་ན་ཅིག་ད་ལྟ་ཆུ་རགས་ཀྱི་བརྒྱབ་ནས་ཨ་ནི་ཆུ་གློག་བཟོ་ཡ་དེ་ཁོ་རང་ཚོ་གི་ད་ངོམ་གྱི་ཡོད་རེད། དེ་ཆུ་གཙང་མ་ཡིན། གློག་གཙང་མ་ཡིན། འདི་གི་རླུང་ནང་ལ་འབག་བཙོག་བཏང་གི་མེད་ལབ་ནས་ཁོ་རང་ཚོ་གི་ད་ངོམ་དགོས་ཡ་ཅིག་ཨེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་སུ་ལ་ཨ་ནི་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ཆུ་རགས་མང་ཤོས་དེ་ང་ཚོ་རྒྱ་ནག་གཞུང་གིས་ད་བརྒྱབ་ཡོད་རེད་བ། དེ་ཡིན་དུས་ཨ་ནི་ད་འདི་གི་དཀའ་ངལ་འདི་ད་ས་གནས་ཀྱི་མི་མང་འདི་ཚོ་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་ཡོད་རེད། ཨ་ནི་ང་ཚོ་བོད་མི་གཅིག་པུ་ཅིག་མ་རེད། དེ་ན་རྒྱ་ནག་ནང་ལོགས་ལ་ཡང་ད་དཀའ་ངལ་མང་པོ་ཞིག་རྒྱ་མི་མི་རིགས་ཁོ་རང་ལ་ཡང་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། ད་དཔེར་ན་ཞུ་ཡ་འདྲ་བྱས་ན། འཛམ་བུ་གླིང་ནང་ཆུ་རགས་ཆེ་ཤོས་Three Gorges Dam ལབ་ཡོད་རེད་བ། འོ་འདི་ད་ལྟ་ད་རྒྱ་ནག་གཞུང་གིས་བརྒྱབ་བྱས་འདི་གི་ད་མི་གནས་སྤོས་བྱེད་དགོས་མི་ས་ཡ་1་ལྷག་ཅིག་མི་གནས་སྤོས་བྱེད་དགོས་ཐུག་ཡ་འདི་འདྲའི་དཀའ་ངལ་འཕྲད་ཡོད་རེད། འདི་ཚོ་དཀའ་ངལ་འདི་ད་ད་ལྟ་ཅིག་གཟིགས་པ་འདྲ་བྱས་ན། འདི་ཚོ་མི་འདི་ཚོ་ད་ལྟ་ཅིག་ག་ལབ་དགོས་རེད། གནས་སྤོས་བྱས་བྱས་གནས་སྤོས་བྱས་ནས་ཡང་ས་ཆ་གཅིག་ནས་ཡང་བསྐྱར་གནས་སྤོས་བྱེད་དགོས་ཡ་འདི་འདྲའི་དཀའ་ངལ་འཕྲད་ཡོད་རེད། ཁོ་རང་ཚོ་ལ་ནམ་རྒྱུན་དུ་རྒྱ་ནག་གཞུང་གིས་ད་ཅིག་ངོས་ལེན་བྱས་ཡོད་རེད་བ། ད་ཁོ་རང་ཚོ་གི་གནས་སྤོས་བྱེད་དུས་སྐབས་སུ་དེ་འདྲ་དེ་འདྲ་ཅིག་རོགས་པ་བྱེད་ཀྱི་ཡིན། རོགས་རམ་བྱེད་ཀྱི་ཡིན་ལབ་ནས་ཞུས་ཡོད་དེ། ཡིན་ན་ཡང་ཁོ་རང་ཚོ་མི་མང་འདི་ཚོ་ལ་དངོས་གནས་ཀྱི་ད་གཞུང་གིས་དེ་ཁོ་རང་ཚོ་གི་ལབ་པ་ནང་བཞིན་གྱི་དངོས་གནས་ཀྱི་ལག་ལེན་བསྟར་གྱི་མི་འདུག་ལབ་ནས་མི་མང་ཚོ་ལ་ཚོར་བ་རྣོན་པོ་ཅིག་འདུག་ཨ་ནི་འདི་ལྟ་བུ་ཨ་ནི་ཆུ་རགས་བརྒྱབ་པའི་རྐྱེན་གྱིས་ཨ་ནི་ད་ལྟ་ག་ལབ་དགོས་རེད། རྒྱ་ནག་ཁོ་རང་ཚོ་གི་མི་མང་ཡོད་རེད་བ། རྒྱ་མི་ཁོ་རང་ཚོ་ལ་ཡང་དཀའ་ངལ་ཤུགས་ཆེན་པོ་ཅིག་འདྲ་འཕྲད་ཡོད་རེད། ད་འདི་ལྟ་བུ་ད་ལྟ་རང་ཞུ་བ་ནང་བཞིན་རེད། ང་རང་ཚོ་གི་ད་བོད་ས་ཁུལ་ནང་ལོགས་འདྲ་ཅིག་ཆུ་རགས་མང་པོ་ཅིག་བརྒྱབ་པ་འདྲ་བྱས་ན། ཏན་ཏན་ང་ཚོ་བོད་མི་ད་མི་རིགས་འདི་ཚོ་ལ་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཀྱི་ཡོད་རེད། ད་ལྟ་གོང་དུ་ཞུ་བ་ནང་བཞིན་རེད། གནས་སྤོས་བྱེད་ཀྱི་ཡོད་རེད། ད་གནས་སྤོས་འགྲོ་འདོད་མེད་ན་ཡང་ཡིན་ན་ཡང་ཁོ་རང་ཚོ་གི་གནས་སྤོས་ག་ལབ་དགོས་རེད། ཕོར་སི་ཕུ་ལི་ར་ག་ལབ་དགོས་རེད། བཙན་བཀའ་བཏང་ནས་ལའོ། ཨ་ནི་གནས་སྤོས་བྱས་ཡོད་ར། འོ་འདི་བྱེད་དགོས་རེད། འདི་ན་པོ་ནི་ང་ཚོ་ད་ལྟ་དགོན་པ་མང་པོ་ཅིག་དང་ནི་གྲོང་གསེབ་མང་པོ་ཅིག་ག་ལབ་དགོས་རེད། ད་གནས་སྤོས་བྱེད་དུས་སྐབས་སུ་ལ་མི་མང་གི་འཚོ་བ་ལ་ད་ཁོ་རང་ཚོ་ནམ་རྒྱུན་དུ་ད་དེ་རིགས་རྒྱུད་མང་པོ་ཅིག་འདི་ས་གནས་འདི་ལ་གནས་བསྡད་ཡིན་ན་ཡང་ཁོ་རང་ཚོ་ད་ལྟ་གནས་སྤོས་བྱེད་དུས་སྐབས་སུ་ལ་ད་མི་ཚེ་གཅིག་འགོ་ནས་ཡང་གསར་པ་ཅིག་འགོ་བཙུགས་ཡོད་དུས་སྐབས་ལ་དཀའ་ངལ་ཏན་ཏན་ཅིག་འཕྲད་ཀྱི་རེད་བ། འདི་ལྟ་བུ་ང་ཚོ་གི་ད་མི་མང་གི་འཚོ་བ་ལ་ད་དཀའ་ངལ་འཕྲད་དང་འཕྲད་རེད་བ། འདི་ལྟ་བུ་ང་ཚོ་ཁོར་ཡུག་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་རེད། ཁོར་ཡུག་འདྲ་ཞིག་ཞུ་བ་འདྲ་ཞིག་ན་ནི་ད་ང་ཚོ་ཆུ་རགས་ཆེན་པོ་འདི་འདྲ་ཞིག་བརྒྱབ་པ་འདྲ་ཞིག་ན་འདི་གི་ལྟ་བུ་ས་གཡས་གཡོན་གྱི་ད་རྩི་ཤིང་རེད། སེམས་ཅན་རེད། འདི་ཚོ་ཚང་མ་ཆུ་གི་བར་ལ་མནན་འགྲོ་དུས་སྐབས་སུ་ལ་འདི་ཚོ་གི་ད་ཡང་དཀའ་ངལ་ཅིག་ཤུགས་ཆེན་པོ་ཞིག་འཕྲད་ཀྱི་རེད། ཨ་ནི་གཉིས་པ་ལྟ་བུ་འདྲ་ཞིག་ཞུ་བ་འདྲ་ཞིག་ན་ད་ལྟ་ཆུ་རགས་རྒྱག་སའི་ས་ཁུལ་ཅིག་ཡོད་རེད་བ། ང་ཚོ་ད་ལྟ་ད་ཆུ་རགས་རྒྱག་སའི་ས་ཁུལ་འདི་ནང་ལོགས་ལ་མང་པོ་ཅིག་ག་ལབ་རེད། ས་ཡོམ་རྒྱག་ཡས་ཀྱི་ད་ཕོལ་ལའིན་ཡོད་པ། ཕོལ་ལའིན་Sichuan Tibet fault line ཁོ་རང་ཚོ་འཁེལ་གྱི་འདུག་བ། ས་ཁུལ་དེ་ལ། དེ་ཆུ་རགས་དེ་འདྲའི་ཤུགས་ཆེན་པོ་ཅིག་མང་པོ་བརྒྱབ་པ་འདྲ་ཅིག་ན་ག་ལབ་རེད། དེ་འདྲའི་གི་ཆུ་གི་ད་ཅིག་བཀག་བྱེད་དུས་སྐབས་ཆུ་གི་པྲེ་ཤར་ཤུགས་ཆེན་པོ་ས་ལ་གནོན་ཤུགས་ཆེན་པོ་སྐྱེ་དུས་སྐབས་སུ་ལ་ས་རུད་རྒྱུག་ཡས་དང་ས་ཡོམ་ཡོང་ཡས་ཀྱི་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ངེད་ཀྱིས་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་Three Gorges Dam འཛམ་གླིང་ནང་ཆུ་རགས་ཆེ་ཤོས་དེ་ད་ལྟ་འབྲི་ཆུ་སྒང་ལ་བརྒྱབ་ཡོད་རེད། དེ་ཆུ་རགས་འདི་བརྒྱབ་པའི་རྐྱེན་གྱིས་འདི་གཡས་གཡོན་འདི་ལ་ལོ་གཅིག་ནང་ལོགས་ལ་ཁོ་རང་ཚོ་གི་ག་ལབ་རེད། ས་འགུལ་སྐྱོད་བཏང་ཡོད་རེད་བ། ད་ས་ཡོམ་ལབ་ན་ས་ཡོམ་འདི་འདྲ་འདི་མ་རེད། ག་ལབ་རེད། ཏིས་ཞིག་ཤེག་ཏིས་ཞིག་ཡོད་འདི་འདྲ་87ལྷག་ཞིག་འདི་འདྲ་བྱུང་འདུག་ད་ཁོ་ཚོ་ལོ་གཅིག་ནང་ལོགས་ལ་རེད། ད་ར་ཆུ་རགས་བརྒྱབ་པའི་རྐྱེན་གྱིས། ད་ལྟ་འདི་ལྟ་བུ་ད་ལྟ་ང་ཚོ་གི་ད་ཆུ་རགས་ད་ལྟ་འདི་གཅིག་ཆགས་ཀྱི་ཡོད་རེད། ད་ད་ལྟ་འདི་ལྟ་བུ་ད་ཁོ་ཚོ་གི་ང་ཚོ་ད་ལྟ་བོད་ཀྱི་ས་ཁུལ་ནང་ལོགས་ལ་གཅིག་པུ་བྱས་ན། ལྕོག་གསུམ་ཟེར་གྱི་ཆ་ཞིག་འདུག་བ། ཨ་ནི་ལྕོག་གསུམ་ནས་འདི་འདྲའི་ཅིག་མུ་མཐུད་ནས་འདི་འདྲའི་ཅིག་རྒྱག་པ་འདྲ་བྱས་ན་འདི་ད་ང་ཚོ་གི་ས་ཡི་གནས་བབ་སྒང་ལ་ནི་རྗེས་མ་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཀྱི་རེད། འདི་ལྟ་བུ་ག་ལབ་ས་ཡོམ་ཡོང་ཡས་དང་ས་རུད་རྒྱུག་ཡས་དང་འདི་ཚོ་གི་ད་ཅིག་མ་འོངས་པ་འདི་མང་དུ་འགྲོ་ཡས་ཀྱི་ཉེན་ཁ་ཅིག་ཆགས་བསྡད་རེད་བསམ་གྱི་འདུག་ལགས། དེ་ནས་ད་ལྟ་ཆུ་མཛོད་རྒྱག་མཁན་ཅིག་འདུག་བཟོ་གྲྭ། དེ་ཚང་མ་བཟོ་གྲྭ་གཅིག་ཡིན་ན་ཡང་ན་བཟོ་གྲྭ་ཁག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 ་ཡིན་ན། ད་ལྟ་སྤྱིར་བཏང་ཆུ་མཛོད་གསར་པ་ཅིག་རྒྱག་ཡ་འཆར་གཞི་སྒྲིག་གི་འདུག་ཁོ་ཚོ་དེ་ག་དུས་ཟིན་ནས་འགོ་བཙུགས། ལགས། ད་ལྟ་གཙོ་བོ་དེ་ཆུ་རགས་རྒྱག་ཡས་གཙོ་བོ་དེ་ང་ཚོ་ད་ལྟ་བོད་ས་ཁུལ་ནང་ལོགས་ལ་ཞུ་བ་འདྲ་བྱས་ན་27ནས་ལྕོག་གསུམ་དེ་བོད་ས་ཁུལ་ནང་རྒྱག་གི་ཡོད་རེད། ད་ ངེད་ཀྱིས་རྒྱབ་ལྗོངས་ཤིག་ཞུ་བ་འདྲ་བྱས་ན་ང་ཚོ་ད་ལྟ་འབྲི་ཆུ་བརྗོད་རོགས། འབྲི་ཆུ་དེ་ཁོ་ཚོ་ཁག་གསུམ་ལ་དབྱེ་བཞག་འདུག་སྟོད་བྱས་བར་བྱས་སྨད་བྱས་ལབ་ནས་གསུམ་དབྱེ་བཞག་འདུག་ད་ང་ཚོ་བོད་ཀྱི་ས་ཁུལ་དེ་མང་ཆེ་པོ་ར་སྟོད་ཀྱི་ས་ཁུལ་ནང་འཁེལ་གྱི་འདུག་ད་སྟོད་འབྲི་ཆུ་སྟོད་ནང་འཁེལ་གྱི་འདུག་འབྲི་ཆུ་སྟོད་ནང་ལོགས་ལ་ཆུ་རགས་13་རྒྱག་གི་འཆར་གཞི་ཡོད་རེད། ཆུ་རགས་13་ནང་ལོགས་ལ་ད་ད་ལྟ་འདི་ག་རེ་སྒང་ཏོག་ལབ་འདུག་ཁམས་ཏོག་ལབ། ད་ང་ཚོ་ཁམས་ཏོག་གི་ས་ཁུལ་དེ་ལ་རྒྱག་གི་འདུག་ང་ཚོ་རྒྱ་མི་གི་རྒྱ་སྐད་ཀྱི་ཤོད་རིང་སྒང་ཏོག Hydro Power Dam ལབ། ད་འདི་གི་རྒྱག་མཁན་གཙོ་བོ་འདི་ད་ལྟ་འདི་ནང་ལོགས་ལ་ང་ཚོ་ཆུ་རགས་བོད་ཀྱི་ས་ཁུལ་ནང་ལ་ཆུ་རགས་13་ནང་ལོགས་རྒྱབ་མཁན་གཙོ་བོ་འདི་ཀམ་པ་ནི་གཉིས་ཆགས་བསྡད་འདུག་ཨ་ནི་ཀམ་པ་ནི་གཙོ་བོ་དེ་ཧོང་ཏོ་ལབ་འདུག Huadong Hydro Power Corporation ལབ། ཨ་ནི་གཅིག་དེ་སྒང་ཏོག Hydro Power Corporation ལབ། གཉིས་འདུག་བཟོ་གྲྭ་ཆེ་བ་གཉིས། ད་ནི་གཙོ་བོ་དེ་Huadong Hydro Power Corporation ལབ་དེ་རེད་འདུག་འོན་ཏེ་ད་ལྟ་ད་ major stakeholder བརྗོད་ར། ད་གཙོ་བོ་དེ་ཁོ་རང་ཚོ་གི་སྦྱིན་བདག་གཙོ་བོ་དེ་རྒྱ་ནག་གཞུང་ཁོ་རང་ཆགས་བསྡད་འདུག་དེ་ཡིན་དུས་སྐབས་སུ་ལ་ད་ད་ལྟ་ཆུ་རགས་དེ་རྒྱག་པ་འདྲ་ཅིག་ན་ནི་ད་ལྟ་དྲི་བ་གང་ཞུས་རེད། ད་ལྟ་གཙོ་བོ་དེ་སུ་ཡིན་པ་དང་ཨ་ནི་ག་དུས་ཟིན་དགོས། ཨ་ལས་ལའོ། དེ་ཆུ་རགས་རྒྱག་ཡས་དེ་ཁོང་ཚོ་2011་ནས་ཁོ་རང་ཚོ་གི་འཆར་གཞི་འདུག 11་ནས་འཆར་གཞི་ཡོད་པ་དང་ཨ་ནི་ད་ལག་ལེན་གཙོ་བོ་དེ་ད་ལྟ་ཁོང་ཚོ་ pre-feasibility study ལབ་ནས་ད་དེ་བྱུང་གྲུབ་ཐུབ་ས་རེད་མ་རེད་ལབ་བརྗོད་ར། དེ་གི་ད་ཁོ་རང་ཚོ་གི་ཆུ་རགས་གཅིག་མ་རྒྱག་གོང་ནས་ཁོ་རང་ཚོ་གི་ད་དེ་ལ་མང་པོ་ཅིག་བརྟག་ཞིབ་བྱེད་དགོས་ཡ་དང་ཁོ་རང་ཚོ་གི་དེ་ལ་མང་པོ་ཅིག་ད་ཁོར་ཡུག་གི་གནས་བབ་དང་དེ་ཚོ་ཚང་མ་བལྟ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ། དེ་2016་ལོ་ལ་ཁོང་ཚོ་གྲུབ་ཤག་ད་2023་ལོ་ལ་ཁོང་ཚོ་གི་ཆུ་ནང་ལོགས་ལ་ནི་ག་འདྲས་ད་ཆུ་གི་གནས་བབ་ག་འདྲས་ཆགས་ཀྱི་འདུག་མི་འདུག་ལ་དེ་2023་གྱི་སྤྱི་ཟླ་4་པ་ནང་ལ་གྲུབ་འདུག་ར། དེ་ཡིན་དུས་སྐབས་སུ་ད་ད་ལྟ་ད་ཁོང་ཚོ་གནས་སྤོས་བྱས་ཏེ་ག་ལ་ན་ཁོ་རང་ཚོ་གི་དེ་ཆུ་གི་ནང་ལོགས་ད་མ་ཅིག་འགྲོ་ནས་ནི་ཨེ་འདྲ་ལྟ་དུས་སྐབས་སུ་ལ་ནི་དེ་གི་ཆུ་གི་ག་ཚོད་འཕར་ཚད་ག་ཚོད་འགྲོ་གི་ཡོད་མེད་དེ་འདྲས་ཀྱི་ནི་ཆུ་དེ་ག་ཚོད་ཁྱབ་ཀྱི་ཁྱབ་ཆེ་ལོས་ག་ཚོད་འགྲོ་གི་ཡོད་མེད་དེ་འདྲས་ཅིག་ལྟ་དུས་སྐབས་སུ་ལ་ཨ་ནི་ཁོང་ཚོ་གི་ད་དབྱིན་ཡུལ་གྱི་ནི་ཁ་ལོ་ད་ས་གནས་ཁ་ལོ་གྲོང་གསེབ་ཚོ་རེད། དེ་ཚོ་ཚང་མ་ག་འདྲས་སེ་གནས་སྤོས་བྱེད་དགོས་འདུག་མི་འདུག་ཨ་ནི་ཁོ་རང་ཚོ་གི་ད་ཚད་གཞི་དེ་ཧ་གོ་ཐུབ་ཀྱི་འདུག་དེ་ཡིན་དུས་སྐབས་ཕྱི་ཟླ་4་པ་ནང་ལ་ཁོང་ཚོ་གི་2023 23་གྱི་ཕྱི་ཟླ་4་པ་ནང་ལོགས་ལ་ཁོང་ཚོ་གི་ད་དེ་འདྲས་རི་པོར་ཊི་རག་དུས་ཨ་ནི་ཁོང་ཚོ་གི་ད་ལྟ་ད་ཁྱབ་ཚད་དེ་ཧ་གོ་དུས་ཨ་ནི་ཁོང་ཚོ་ད་ལྟ་དེ་གཡས་གཡོན་གྱི་ད་གྲོང་གསེབ་རེད་ཤང་རེད་དེ་ཚང་མ་གནས་སྤོས་བྱས་ཀྱི་དེ་འདྲས་འདྲ་ཅིག་ལས་གཞི་འདྲ་ཅིག་འགོ་བཙུགས་འདུག་ད་ལྟ་ལའོ། ལགས་སོ། དེ་ནས་ད་ལྟ་རྒྱ་ནག་གཞུང་གིས་ཆུ་མཛོད་བརྒྱབ་པ་རེད། ད་ནང་བཞིན་གྱི་བོད་པ་དེ་ཚོ་ཕར་བཙན་དབང་གི་ཐོག་ལ་ས་གནས་གཞན་ལ་སྤོ་བཅུག་ཡ་དེ་ཚོ་གི་ཐོག་ལ་ནི་བསམ་ཚུལ་ག་རེ་ཡོད་ཟེར་དགོངས་ཚུལ། ནི་གཉིས་པ་དེ་ང་ཚོས་དེ་བ་ནི་བྱེད་ཐུབ་ཡ་དང་བྱེད་དགོས་ཡ་ག་རེ་ག་རེ་མཐོང་གི་ཡོད། ལའོ། ད་ད་ལྟ་ཁོང་ཚོ་རྒྱ་ནག་གཞུང་གིས་ད་ད་ལྟ་ང་ཚོ་བོད་མི་གཅིག་པུ་ཅིག་མ་རེད། ཁོང་ཚོ་ཤོད་ན་ཤེས་རེད། བོད་མི་གཅིག་པུ་ཅིག་ལ་ཁོང་ཚོ་གིས་བཙན་དབང་བྱས་ནས་ཁོང་ཚོ་གནས་སྤོས་བྱས་ཡོད་རེད་པ། ད་ང་ཚོ་རྒྱ་ནག་རྒྱ་མི་ཁོ་རང་ཚོ་ལ་ཡང་ཨེ་འདྲ་བྱས་ནས་མང་པོ་ཅིག་ལས་གཞི་བྱས་ཡོད་རེད་པ། མང་པོ་གནས་སྤོས་མང་པོ་ཅིག་བྱས་ཡོད་རེད། ཡིན་ན་ཡང་ཁོང་ཚོ་གིས་གནས་སྤོས་བྱས་པ་འདི་ཁོ་རང་ཚོ་གིས་ད་ཁེ་དང་གྱོང་གཉིས་ཆ་ལྟ་དགོས་རེད་བསམ་གྱི་འདུག་ར། རྒྱ་ནག་གཞུང་ལྟ་བུ་བྱས་ན། འདི་གི་ཁེ་ཕན་གྱི་ད་ལྟ་གནས་སྐབས་རིང་ལ་ཁོང་ཚོ་གིས་ད་གློག་དང་ད་ཨེ་ནར་ཇི་མང་པོ་ཞིག་རག་གི་ཡོད་རེད། ཨ་ནི་ཁོང་ཚོ་གིས་འདི་ཚོ་གི་ད་ཁེ་ཕན་འདི་ལ་ལྟ་ནས་ང་ཚོ་གི་ད་ལྟ་བོད་པའི་གི་རིག་གཞུང་དང་འདི་ཚོ་མང་པོ་ཅིག་ད་ད་ལྟ་ལོ་མང་པོ་སྟོང་ཕྲག་མང་པོ་ཅིག་གི་ཉར་ཚགས་བྱས་བཞག་རྒྱུ་ཅིག་ཡོད་རེད་པ། ད་དགོན་པ་དབོན་སྟོད་དགོན་པ་ཡོད་རེད་པ། ཁོང་ཚོ་དགོན་པ་དེ་ཚོ་དཔེ་རྩ་ཆེན་པོ་ཅིག་ཆགས་བསྡད་འདུག་པ། ཉེ་ཆར་ད་དེང་སང་ང་ཚོ་དྲ་རྒྱ་དང་གཟིགས་དུས་སྐབས་སུ་ལ་མཐོང་གི་འདུག་པ། དེ་ནང་ལོགས་ལ་ནི་གྱང་རིས་ལ་འོ་འདི་ཚོ་མང་པོ་ཅིག་རྩ་ཆེན་པོ་མང་པོ་ཅིག་ཡོད་པ་དང་འདི་གི་ད་བོད་པའི་མི་མང་འདི་ཚོ་གི་ད་ཉར་ཚགས་བྱས་བཞག་རྒྱུ་ད་ལྟ་བར་རིག་གཞུང་འདི་ཚོ་མང་པོ་ཅིག་རྩ་མེད་ཅིག་ཆགས་ཡ་གི་ཉེན་ཁ་ཅིག་ཆགས་བསྡད་འདུག་པ། དེ་ཡིན་དུས་སྐབས་སུ་ལ་འདི་ཚོ་ཚང་མ་ཅིག་ད་ལྟའི་གི་གནས་སྐབས་ཀྱི་དཔལ་འབྱོར་གྱི་ཁེ་ཕན་ཅིག་ལ་ལྟ་ནས་ནི་ཁོང་ཚོ་གི་ད་ལྟ་ང་ཚོ་ད་རིག་གཞུང་དང་འདི་ཚོ་ནི་ད་ལྟ་ད་འདི་ཚོ་ཚང་མ་མེད་པ་ཆགས་ན་དཔེ་ཕངས་པོ་འདྲ་ཅིག་ཆགས་བསྡད་འདུག་པ། དེ་ཡིན་དུས་སྐབས་སུ་ལ་རྒྱ་ནག་གཞུང་གིས་ད་ཚོ་འདི་ཚོ་ལ་ཡང་ཅིག་ལྟ་དགོས་ཡ་ཅིག་ཁེ་ཕན་དང་གྱོང་དེ་གཉིས་ཆ་ལྗིད་ཚད་ཅིག་ལྟ་དགོས་ཡ་ཅིག་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ར། ཨ་ནི་འདི་ལྟ་བུ་ད་ང་རང་ཚོ་ཡིན་ན་བཙན་བྱོལ་འདྲ་ཅིག་ཡིན་ན་ཨ་ནི་ད་བཙན་བྱོལ་ནས་ལྟ་བ་འདྲ་ཅིག་ན་ང་ཚོ་ད་ལྟ་བོད་ཀྱི་རྒྱ་ནག་གཞུང་གི་ལྟ་བུ་ཡིན་ན་རེད། ད་ང་ཚོ་བཙན་བྱོལ་ནས་ཡིན་ན་རེད། ད་ལྟ་ཁོར་ཡུག་དེ་དཔེ་གལ་ཆེན་པོ་ཆགས་འདུག་ཆུ་རགས་ཅིག་འདི་འདྲ་རྒྱག་པ་འདྲ་ཅིག་ན་ད་ལྟ་ཆུ་ཁ་ལོ་རེད། གོང་དུ་ཞུས་པ་ནང་བཞིན་རེད། ཆུ་ལོག་འདྲ་ཅིག་ཡོང་བ་འདྲ་ཅིག་ན་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་སྲིད་ཀྱི་རེད། ག་ལབ་ན་ཆུ་རགས་འདི་ཚོ་མར་གས་པ་འདྲ་ཅིག་ན་ཨ་ནི་འདི་ཚོ་ས་ཡོམ་བརྒྱབ་ནས་གས་པ་འདྲ་ཅིག་ན་རེད། ཆུ་ལོག་བརྒྱབ་ནས་གས་པ་འདྲ་ཅིག་ན་རེད། ཡང་ག་འདྲས་ཅིག་ལྟ་བུ་ཁ་ལོ་རེད། ག་འདྲས་ལྟ་བ་འདྲ་ཅིག་ན་ཆུ་རགས་འདི་ཚོ་གི་ཅིག་ཉེན་ཁ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་སུ་ལ་རྒྱ་ནག་གཞུང་གིས་དེ་ཉམས་ཞིབ་ཅིག་ཁ་ལོ་རེད། ཆུ་རགས་ཅིག་མ་བརྒྱབ་གོང་ནས་ཁོ་རང་ཚོ་གི་བརྟག་ཞིབ་ཅིག་ཡོད་རེད་པ། ཡག་པོ་བྱེད་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་འདི་ལྟ་བུ་ཁ་ལོ་ད་human right perspective ང་ཚོ་གི་རང་དབང་མི་མང་གི་རང་དབང་ཡོད་རེད་པ། ཁོ་རང་ཚོ་གི་ད་ཡང་ལྟ་བ་འདྲ་ཅིག་ན་འདི་ཆུ་རགས་མ་བརྒྱབ་གོང་ནས་མི་མང་གི་ མོས་མཐུན་འདུག་མི་འདུག་མི་མང་འདི་ཚོ་ལ་ཨ་ནི་བསམ་ཚུལ་གླེང་དགོས་ཡ་དཔེ་གལ་ཆེན་པོ་ཆགས་འདུག་རྒྱ་ནག་འདི་རྒྱལ་སྤྱི་གི་ཁྲིམས་ཐོག་ནས་ལྟ་བ་འདྲ་བྱས་ན། ཨ་ནི་འདི་ཚོ་གི་ཨེ་འདྲས་ཏག་ཏག་ཁོང་ཚོ་གི་ལྟ་གི་མེད་པ་གསལ་པོ་རེད། ད་མི་མང་ཚོ་ངོ་རྒོལ་བྱེད་པ་དང་འདི་ཚོ་གི་དེ་ཡིན་དུས་སྐབས་སུ་ལ་རྒྱ་ནག་གཞུང་གིས་འདི་ཚོ་ཁྲིམས་འདི་ཚོ་ཏག་ཏག་འཁྱེར་གི་མེད་པ་བྱས། ཨ་ནི་འདི་ཚོ་ད་ཁྲིམས་འདི་ཚོ་ཏག་ཏག་འཁྱེར་དགོས་ཡ་དཔེ་གལ་ཆེན་པོ་ཆགས་འདུག་ཁོ་རང་ཚོ་གི་གནས་སྤོས་བྱེད་པ་འདྲ་བྱས་ན་འདི་ཚོ་གི་མི་མང་ཚོ་གི་བདེ་སྡུག་འདི་ཚོ་ཚང་མ་ལ་ཅིག་ཡག་པོ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། ད་ང་རང་ཚོ་བཙན་བྱོལ་ནང་བཞུགས་པ་འདྲ་བྱས་ན་ང་རང་ཚོ་གི་ད་འདི་ཚོ་ལས་འགུལ་འདི་ཚོ་གང་མང་མང་སྤེལ་དགོས་རེད་བསམ་གྱི་འདུག་ར། ནི་ང་རང་ཚོ་གི་ད་གནས་སྟངས་བོད་ནང་ལོགས་གནས་སྟངས་འདི་ཚོ་ང་རང་ཚོ་གི་ད་གནས་ཚུལ་གང་རག་པ་དེ་ནི་གང་མང་མང་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་མར་བཤད་ཐུབ་ཡ་ཤེར་བྱེད་ཐུབ་ཡ་མར་བཀྲམ་ཐུབ་ཡ་འདི་ཚོ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས། ཆུ་ཚོད་དཔེ་མང་པོ་རྒྱག་འདུག་ལགས། ཨ་ནི་ད་ལྟ་ནང་བཞིན་གྱི་ཡང་བོད་པ་ཚོ་བཙན་དབང་བྱས་ནས་ཕར་ས་གནས་གཞན་ན་ཕར་དེ་འདྲ་བྱུང་ཡོད་རེད། བྱུང་ཡོད་རེད་ལགས། ད་ཨ་ནི་བྱུང་ན་བོད་པ་དེ་ཚོ་ལ་ད་དཀའ་ངལ་དེ་འཕྲད་འདུག་ལབ་ཡ་དེ་འདྲ་ཡོད་རེད། མི་སེར་དཀའ་ངལ་དེ་སྐོར་ཞིག་ལགས་འོང་། ད་ལྟ་ཁ་སང་ཉིན་ནས་ད་ལྟ་རྫ་ཆུ་གི་ད་ལྟ་ཝུ་ན་ལུང་ཌེམ་ལབ་ཡོད་རེད། རྫ་ཆུ་གི་སྒང་ལ་ཡོད་རེད་བ། འོ་འདི་ལ་ཡུན་ནན་གྱི་ས་ཁུལ་ནང་རེད། ཨ་ནི་འདི་གི་ས་ཁུལ་ནང་ལོགས་ལ་བོད་པ་མི་རིགས་མང་པོ་ཅིག་འདི་བྱས་ནས་གནས་སྤོས་བྱེད་དུས་སྐབས་སུ་ལ་ཁོ་རང་ཚོ་གིས་ད་འདི་ལྟ་གི་མི་འདུག་ཨ། ཁོ་རང་ཚོ་གིས་གནས་སྤོས་བྱེད་དུས་སྐབས་སུ་ལ་ག་བ་ལ་བྱེད་ཀྱི་ཡོད་མེད། འདི་མི་མང་གི་འདོད་པ་ཡོད་མེད། མི་མང་གི་འཚོ་བ་འདི་ཚོ་ཕ་ཡུལ་ལ་སྐྱེལ་ཐུབ་ཀྱི་ཡོད་མེད་ཅིག་ཡོད་ར། ད་དེ་ལ་ཁོ་རང་ཚོ་གིས་ད་གཞིས་ཆགས་བྱས། ཁོ་རང་ཚོ་གིས་ད་མང་པོ་ཅིག་འཚོ་བ་དེ་ལ་གནས་བསྡད་ཡོད་ར། ད་མི་མང་ཡིན་ན་ཁ་ཤས་ཞིང་ཁ་བཏབ་པ་རེད། ཁ་ཤས་འབྲོག་པ་ཡོད་རེད། ཁ་ཤས་ད་མི་འདྲ་ཡོད་ར། ད་ས་ཆ་གསར་པ་ཅིག་ལ་སྐྱེལ་དུས་སྐབས་སུ་ལ་ཁོ་རང་ཚོ་ལ་ཡང་འཚོ་བ་སྐྱེལ་ཡས་ཀྱི་ད་དེ་ཅིག་ལྟ་དགོས་ཡ་གལ་ཆེན་པོ་ཆགས་བསྡད་ཡོད་ར། འོ་དེ་འདྲ་ཅིག་རྒྱ་ནག་གཞུང་གིས་ལྟ་གི་མི་འདུག་ས་ཆ་གཅིག་པུ་ཞིག་སྤྲད་མ་གཏོགས་ཅིག་ག་ལ་ཁོ་རང་འཚོ་བ་སྐྱེལ་ཐུབ་ཀྱི་ཡོད་མེད། སེལཕ་སཕི་ཤན་ཆགས་ཀྱི་ཡོད་མེད་ཅིག་ལྟ་ཡ་གལ་ཆེན་པོ་རེད་བ། ད་ཁ་སང་སྔོན་མ་ཡུན་ནན་གྱི་ས་ཁུལ་ནང་ལོགས་ལ་ད་ལྟ་འབྲི་ཆུ་སྒང་ལ་རྫ་ཆུ་སྒང་ལ་ཆུ་རགས་མང་པོ་བརྒྱབ་ཡོད་རེད། འདི་ལྟ་བུ་ཡོད་རེད་བ། ཆུ་རགས་13ཅིག་ཆེ་བ་13ཅིག་བརྒྱབ་ཡོད་རེད། འདི་ནང་ལོགས་ལ་ནི་ཆུ་རགས་ཆེ་ཤོས་ཆེ་བ་ཅིག་ད་ལྟ་ཝུ་ན་ལུང་ལ་ས་ཁུལ་ནང་ལོགས་ལ་བརྒྱབ་དུས་སྐབས་སུ་ལ་བོད་པ་མང་པོ་ཅིག་བོད་མི་ད་ནང་པ་བྱེད་མཁན་ནང་པ་མང་པོ་ཅིག་ཡེ་ཤུ་གི་གྲོང་གསེབ་བོད་པ་ཡེ་ཤུ་ཡོད་ར། འོ་འདི་ཁོང་ཚོ་མཉམ་དུ་ལ་ཕྱག་ལ་སྤྲད་དོ། ད་ང་ཚོ་ནམ་རྒྱུན་དུ་ད་ཁོ་རང་ཚོ་རེད་འཚོ་བ་དཀའ་ངལ་ད་ཡོད་པ་ཡོད་ར། འདི་མཉམ་པོ་འདི་ག་ལབ་དགོས་རེད། རིག་གཞུང་དང་ཆོས་དང་འདི་ཚོ་མང་པོ་ཅིག་ཁོང་ཚོ་གཉིས་ཆ་ལ་ཁ་སང་སྔོན་མ་འཆམ་པོ་ཡོད། འཆམ་མཐུན་འདུག་གྲོང་གསེབ་ཁག་ཁག་བཞག་དུས་སྐབས་སུ་ལ་སོ་སོ་སོ་ཡོད་དུས་སྐབས་སུ་ལ་ཕར་ཚུར་འཆམ་པོ་བྱས། ཕར་ཚུར་ལ་ད་གུས་བརྩི་དང་ཚང་མ་ཡོད་རེད་བ། ད་ཕར་ཚུར་ལ་གཅིག་ནང་པ་ཆོས་ཡིན་ན་རེད། གཅིག་ག་ལབ་དགོས་རེད། ཡེ་ཤུ་ཆོས་བྱེད་མཁན་ཡིན་ན་ཁོ་རང་ཚོ་ཕར་ཚུར་ལ་འདི་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་ཚང་མ་ཆ་ལ་བཞག་དུས་སྐབས་སུ་ལ་དཀའ་ངལ་ཅིག་ཡོང་གི་འདུག་བ། ད་འོ་འདི་གི་ཨ་ནི་མང་པོ་ཅིག་ཨ་ནི་ག་རེ་དེ་ས་གནས་གནས་བསྡད་ཀྱོག་ད་ཡེ་ཤུ་གི་ད་ད་གྲོང་གསེབ་ཅིག་ཡོད་ར། འོ་འདི་གནས་བསྡད་ཀྱོག་མི་མང་མང་པོ་ཅིག་གི་ས་ཆ་ཅིག་མང་པོ་ཅིག་ཡང་ཕར་སྤྲད་དགོས་ཐུག་ཡ་ཅིག་ཨ་ནི་འདི་ལ་གི་ད་ཀོན་ཕི་ལིག་ལས་ཅིག་ར་དཀའ་ངལ་ཅིག་འཕྲད་དེ་དེ་འདྲའི་གི་ཡང་དཀའ་ངལ་ཅིག་འདུག་ད་འཚོ་བ་ད་དཀའ་ངལ་ཡོད་ད་ཡོད་ར། ད་ཁོ་རང་ཚོ་གི་ནམ་རྒྱུན་དུ་ཞིང་ཁ་རེད་ཚང་ད་ཚང་མ་བགོ་བཤའ་རྒྱག་དགོས་ཡོད་དུས་སྐབས་སུ་ལ་མི་མང་པོ་ཅིག་ད་མི་10གི་བསྡད་སའི་གི་ས་ཁུལ་དེ་ནང་ལོགས་ལ་མི་20ཞིག་སྤོས་པ་འདྲ་བྱས་ན་ཨ་ནི་དཀའ་ངལ་ཅིག་ཡོང་གི་རེད་བ། འདི་འདྲའི་འདྲ་བོ་ཅིག་དཀའ་ངལ་ཅིག་འདི་ཁ་སང་སྔོན་མ་འཕྲད་དེ། ད་འདི་ལྟ་བུ་ནི་ང་ཚོ་འབྲོག་པ་གནས་སྤོས་དེ་འདྲ་མང་པོ་བྱུང་གི་ཡོད་རེད། ད་གནས་སྤོས་དེ་ཚོ་ད་མང་པོ་ཡོད་རེད། ད་ཡང་ད་ལྟ་ཆུ་རགས་ཀྱི་རྒྱབ་པའི་རྐྱེན་གྱིས་དཀའ་ངལ་དེ་འདྲ་ཅིག་འཕྲད་པ་ད་དེ་འདྲའི་འདྲ་བོ་ཅིག་འདུག་གནས་ཚུལ་ལའང་། དཀའ་ངལ་དང་འབྲེལ་བའི་ལའང་ཤེས་རྟོགས་བྱེད་དུས་གནས་ཚུལ་རག་ཡ་དང་དཀའ་ངལ་ག་རེ་ག་རེ་འཕྲད་དགོས་ན། ང་ཚོ་གི་ད་ལྟ་བོད་ནང་ལོགས་ལ་ཁ་ལོ་ད་ལྟ་གནས་སྤོས་བྱས་པའི་མི་འདི་ཚོ་ཁོ་རང་ཚོ་གི་གནས་སྟངས་ག་འདྲ་ཡོད་མེད་འདི་ཚོ་ང་ཚོ་དཔེ་རག་ཐུབ་ཁག་པོ་འདུག་ད་ཅིག་ཁ་ལོ་གནས་ཚུལ་འདི་ཚོ་བོད་ནས་མར་ཐོན་མ་ཐུབ་པའི་རྐྱེན་གྱིས་ང་ཚོ་ཁ་ལོ་ད་ལྟའི་གནས་སྟངས་ག་འདྲ་ག་འདྲ་ཆགས་ཡོད་མེད་ཉི་མ་ཉི་མ་ལ་ད་འགྱུར་བ་འགྲོ་གི་ཡོད་རེད་བ། ད་ད་ལྟ་དེང་སང་ཉེ་ཆར་ད་གསར་འགྱུར་ཁང་ནང་གསལ་བོ་འདྲ་བྱས་ན་མང་པོ་ཅིག་འཛིན་བཟུང་བྱེད་ཀྱི་འདུག་ད་ཁོ་ཚོ་འཛིན་བཟུང་བྱས་ནས་ཁོ་ཚོ་དཀའ་ངལ་ག་རེ་ཡོད་མེད་འདི་ཚོ་གནས་སྤོས་བྱས་ན་བྱེད་ས་ས་ཁུལ་ག་པར་ཡིན་མེད་ད་འདི་ཚོ་གི་ཅིག་གནས་ཚུལ་འདི་ཚོ་གསལ་བོ་མེད་དུས་སྐབས་སུ་ལ་ང་རང་ཚོ་ཞིབ་འཇུག་བྱེད་ཁག་པོ་ཆགས་བསྡད་འདུག་ད་ང་རང་ཚོ་ནམ་རྒྱུན་དུ་ད་ལྟ་ང་ཆུ་རགས་རྒྱག་མཁན་སུ་ཡིན་མེད་དང་འདི་གི་ཤུགས་ཚད་ག་ཚོད་ཡིན་མེད་དང་ཨ་ནི་འདི་ཚོ་གི་ད་ག་ལབ་དགོས་རེད། འདི་ཚོ་ལ་ལྟ་ཡ་ད་ང་ཚོ་ཅིག་ཚད་བདེ་པོ་འདུག་ཁ་ཡིག་ཤོད་འདྲ་བྱས་ན་ད་ལྟ་རྒྱ་ནག་གི་ད་ཧུའེ་ཏན་ཀོར་པོ་རེ་ཤན་ལབ་ཡོད་ར། འོ་འདི་ཁོ་རང་ཚོ་གི་རྒྱ་ནག་གཞུང་གི་ད་ག་ལབ་དགོས་རེད། པ་ཝར་ཀམ་པ་ནི་ཡིན་དུས་སྐབས་སུ་ལ་ཧའི་ཌྲོ་པ་ཝར་ཀམ་པ་ནི་དེ་འདྲ་ཡིན་དུས་སྐབས་སུ་ལ་ཁོང་ཚོ་ལ་དེའི་གནས་ཚུལ་འདི་ཚོ་མར་མ་སྤྲད་རང་སྤྲད། དེ་ཚོ་རྒྱལ་སྤྱིའི་ནང་ལ་མར་མ་སྤྲད་རང་སྤྲད་ཆགས་པ་རེད། ཁ་ལ་འདིའི་མཉམ་དུ་ལ་འདི་ནང་ལོགས་ལ་ཁོང་ཚོ་གི་མང་པོ་ཅིག་སི་ཊེག་ཧོལ་ཌར་ཡོད་ར། ད་སི་ཊེག་ཧོལ་ཌར་མང་པོ་ཡོད་དུས་སྐབས་སུ་ལ་ཁོང་ཚོ་གི་གནས་ཚུལ་དེ་མར་མ་སྤྲད་ན་ཁོང་ཚོ་འགྲིག་གི་མེད་རེད། རྒྱལ་སྤྱིའི་གི་ཁྲིམས་ནང་ཏག་ཏག་མཐུན་གྱི་མི་འདུག་བ། དེ་ཡིན་དུས་སྐབས་སུ་ལ་ང་རང་ཚོ་གི་ཁོང་ཚོའི་གི་ཀམ་པ་ནི་འདི་གི་ག་ལབ་དགོས་རེད། ཆུ་རགས་འདི་གི་ཨ་ནི་ཤུགས་ཚད་ག་ཚོད་ཡོད་མེད། འདི་གི་ག་ལ་ག་རེ་ག་རེ་བྱས་མེད། ག་བ་ལ་བཏང་ཡ་ཡིན་མེད། ད་ལྟ་ད་ཁོང་དོ་ཡིན་ན་ཁམ་དོ་ཧའི་ཌྲོ་པ་ཝར་ཀོར་པོ་རེ་ཤན་ཡིན་ན་ཧའི་ཌྲོ་པ་ཝར་ཌེམ་འདི་ཡིན་ན་འདི་ཆུ་འདི་མང་ཆེ་པོ་ར་རྒྱ་ནག་གི་རྒྱལ་ས་གྲོང་ཁྱེར་ཁག་དེ་མ་West to East Electricity Transfer Project ལབ་ཡོད་རེད། འོ་འདི་ནང་ལོགས་ལ་ཕར་ག་ལབ་ནུབ་ནས་ཤར་ལ་ཕར་ཆུ་མར་གློག་དེ་ཕར་བཏང་ཡ་ཡིན་ལབ་ནས་ཁོ་རང་ཚོ་གིས་གསལ་པོ་བྲིས་ཡོད་རེད། དེ་གི་མི་མང་དང་ས་གནས་མི་མང་དེ་ཚོ་ལ་ཕན་གྱི་ག་རེ་དགོས་ཀྱི་ཡོད་མ་རེད་ཆུ་རགས་དེ་གི། དེ་ཡིན་དུས་སྐབས་སུ་ལ་ང་རང་ཚོ་དེ་ཚོ་གནས་ཚུལ་རག་ཡ་དེ་ཚོ་ཏིས་ལས་སླ་པོ་འདྲ་ཞིག་འདུག་ཡིན་ན་ཡང་ང་རང་ཚོ་གི་གནས་སྟངས་ད་ལྟ་བོད་མི་གནས་སྤོས་བྱས་པའི་བོད་མི་དེ་ཚོ་གི་གནས་སྟངས་དང་འདི་ཚོ་གི་ག་ལབ་དགོས་རེད། ག་བ་ལ་གནས་སྤོས་བྱེད་ཀྱི་ཡོད་མེད་དང་། འདི་ཚོ་གི་ས་ཆ་གི་གནས་བབ་ག་འདྲ་ཡོད་མེད་དང་། མི་མང་གི་འཚོ་བ་དང་འདི་ཚོ་ཡང་ག་ལབ་དགོས་རེད། རག་ཐུབ་ཡ་ཁག་པོ་འདྲ་ཅིག་རེད་ཤག་འདི་ལྟ་བུ་ང་ཚོ་ཁོར་ཡུག་ལ་ག་འདྲས་གནོད་སྐྱོན་བྱེད་ཀྱི་ཡོད་མེད་ག་ལབ་ན། ང་རང་ཚོ་ད་ལྟ་འདི་ས་ཆ་གི་ད་གནས་བབ་དེ་ང་ཚོ་གསལ་བོ་དེ་ཧ་གོ་ཐུབ་མི་འདུག་བ་ལམ་སང་། འདི་ཡིན་དུས་སྐབས་སུ་ལ་ཨ་ནི་ཆུ་རགས་རྒྱག་པའི་རྐྱེན་ག་རེ་འཕྲད་ཀྱི་ཡོད་མེད། ཁེ་ཕན་ག་རེ་ཡོད་མེད་ད་ལྟ་གསལ་པོ་སྔོན་ནས་ཧ་གོ་ཐུབ་ན་ཨ་ནི་ང་རང་ཚོ་ཅིག་བྱེད་ཐུབ་པ་ཡོད་རེད་བ། ཅིག་ག་ལབ་ད་རྒྱལ་སྤྱིའི་ནང་ལོགས་ལ་གང་ཡིན་ན་ཅིག་བཤད་ཐུབ་པ་ཡོད་རེད་བ། གང་ཡིན་འདི་ཆུ་རགས་བརྒྱབ་ཚར་བའི་རྗེས་ལ་མ་ཤེས་ཨ་ནི་ང་ཚོ་སི་ཊ་ཌི་རག་གི་མི་འདུག་བ། དཀའ་ངལ་དེ་ཨ་ནི་ད་ལྟ་སྔོན་ནས་ཧ་གོ་ཐུབ་ན་ང་རང་ཚོ་གི་ཅིག་ད་ག་རེ་ཡིན་ན་ལས་འགུལ་སྤེལ་ཡོད་རེད། ཅིག་འདི་ད་ཚང་མ་ཚར་ཚར་རྗེས་ལ་མ་ཤེས་ང་ཚོ་གནས་ཚུལ་མ་རག་དུས་སྐབས་སུ་ལ་ཨ་ནི་ང་ཚོ་བྱེད་ཐུབ་པ་མི་འདུག་ཨ་ནི་བརྒྱབ་ནས་བརྒྱབ་ཚར་ན་ཨ་ནི་ཅིག་མ་གཏོར་ཡ་དེ་འདྲ་ཡོང་མ་ར། དེ་ཡིན་དུས་སྐབས་སུ་ལ་འོ་འདི་འདྲ་ཅིག་དཀའ་ངལ་ཞིག་འཕྲད་འདུག་ལགས། ཐོག་མ་དེ་ཉི་འོད་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་ད་ལྟ་ཉེ་ཆར་འདི་གའི་ནང་ལོགས་ལ་ཡང་ཆུ་མཛོད་རྒྱག་ཡ་དང་བོད་མི་གནས་སྤོ་བྱེད་ཡ་དེ་འདྲའི་ལ་དཀའ་ངལ་དཔེ་ཤུགས་ཆེན་པོ་འཕྲད་དགོས་འདུག་བྱས་ཙང་དེ་དང་འབྲེལ་ནས་གནས་ཚུལ་རག་ཡ་ལ་ད་དཀའ་ངལ་ག་ཚོད་ཅིག་འཕྲད་དགོས་མེད་དེ་ངོ་སྤྲོད་ཐུང་ཐུང་ཅིག་གནང་རོགས་བྱེད། ཁ་སང་ཚེས་པ་14་ནས་བཟུང་སྟེ་ཨ་ནི་ད་ལྟ་སྐམ་ཐོག་ལ་ཡ་སྡེ་དགེ་རྫོང་གི་ཁོངས་གཏོགས་སྐམ་ཐོག་ལ་ཡ་ད་ལྟ་ཆུ་གློག་ཨ་ནི་དེ་རྒྱག་ཡ་གི་ལས་གཞི་དེ་འགོ་བཙུགས་བྱས། ཨ་ནི་དེ་ནང་ལོགས་ཀྱི་ད་བོད་ཀྱི་གྲོང་སྡེ་ཁག་དང་དགོན་པ་ཁག་དྲུག་ཙམ་དེ་འདྲ་བྱས་ནས་གནས་སྤོ་བྱེད་དགོས་ལབ་ནས་འདུག་སེ་བྱས་ནས་རྒྱ་ནག་གཞུང་གིས་བཀའ་བཏང་དང་། ད་ལོ་གསར་ཚེས་པ་5་ལ་ཡ་ཨ་ནི་སྡེ་དགེ་རྫོང་ཐོག་ལ་མི་མང་པོ་ཅིག་འཛོམས་འཛོམས་བྱས། ད་དེ་གི་རྗེས་ཀྱི་གནས་ཚུལ་རབ་དང་རིམ་པ་མང་པོ་ཞིག་བྱུང་རེད། ལྷག་པར་དུ་སྤྱི་ཚོགས་དྲ་རྒྱ་ཁག་ལ་ཡ་ད་ད་ལྟ་གི་དུས་ཚོད་ལ་ཡིན་པ་ནས་ཅིག་ཨ་ནི་བོད་མི་མང་པོ་གིས་པུས་མོ་བཙུགས་བྱས་ཨ་ནི་རྒྱ་ནག་གི་ད་རྒྱ་གཞུང་གི་ལས་བྱེད་དེ་འདྲ་ལ་ཡ་ཞུ་བ་ཞུས་ཏེ་ཡ་དེ་འདྲ་མང་པོ་ཞིག་མཐོང་གི་འདུག་དེ་ཚོ་མང་ཆེ་བ་ཅིག་བོད་ནང་ལོགས་ཀྱི་ཝེ་པོ་དང་དེ་འདྲ་གི་མགྱོགས་འཕྲིན་ནང་ལ་དང་པོ་ཏིས་ཅིག་ཐོན་ཡ་འགོ་བཙུགས་སོང་། ད་ང་ཚོ་གི་ཉམས་ཞིབ་ཀྱི་བརྒྱུད་རིམ་ཅིག་བལྟས་པ་ཡིན་ན། ཡིན་ནའི་ལ་ང་ཚོ་གི་དེ་ཚོ་གནས་ཚུལ་སྤེལ་མཁན་དེ་ཚོ་ལ་ཡ་ཏིས་ཅིག་རྒྱུས་ལོན་བྱེད་དུས་ས་ནི་སྐར་མ་ཁ་ཤས་རྗེས་ནས་གནས་ཚུལ་མེད་པ་ཆགས་འགྲོ་འདུག་ད་ནང་བཞིན་གྱི་རྗེས་ནས་སོ་སོ་གི་ད་ཨེ་ཀའུན་ཊི་ཅིག་ཡོད་ར། དྲ་བྱང་ཅིག་ཡོད་ར། དེ་ཁོ་རང་ཨ་ནི་འཚོལ་མ་ཐུབ་པ་དེ་འདྲ་ཆགས་འགྲོ་འདུག་བྱས་ཙང་དེ་འདྲའི་སྒང་ནས་ན། སྤྱི་ཚོགས་དྲ་ལམ་གྱི་སྒང་ནས་ན་དཔེ་དམ་དྲག་ཆེན་པོ་བྱས་འདུག་དེ་ནི་ང་ཚོ་གི་ད་ལྟ་གནས་ཚུལ་དེ་ཞིབ་འཇུག་བྱེད་པའི་སྐབས་ལ་ཡ་ད་ཅིག་སྡེ་དགེ་ནས་ཡིན་པའི་བོད་མི་མང་པོ་ཞིག་ལ་འབྲེལ་བ་བྱེད་དུས་ས་ནས་ཁོ་རང་ཚོ་གིས་ག་རེ་གསུང་གི་འདུག་ཟེར་བ་ན། ད་ལྟའི་དུས་ཚོད་ལ་ཡ་ཨ་ནི་བོད་མི་མང་པོ་ཞིག་འཇུ་བཟུང་བྱས་ཤག་ཨ་ནི་བོད་མི་མང་པོ་ཞིག་འཇུ་བཟུང་བྱས་པ་མ་ཟད་ད་ཅིག་སྡེ་དགེ་རྫོང་རེད། ད་ནང་བཞིན་གྱི་དབོན་ཐོག་དང་ད་ནང་བཞིན་ད་ཡེ་ན་ད་དེ་ཚོ་ཆ་ཚང་ལ་ཡ་དམག་མི་ཞེ་པོ་ཕོན་ཆེན་པོ་འགྲེམས་འཇོག་བྱས་ནས་ཨ་ནི། དྲ་རྒྱ་ཁག་ལ་ཡ་ཨ་ནི་ཅིག་དམ་དྲག་བྱེད་ཡ་དང་། ད་ལྟ་ས་ཆ་མང་པོ་ཅིག་ལ་དྲ་རྒྱ་འགྲོ་གི་མི་འདུག་ཨ་ནི་བོད་མི་དེ་ཚོ་གི་འཇུ་བཟུང་བྱེད་མཁན་ཚང་མ་གི་ཁ་པར་སྔོག་བཤེར་བཏང་ཡ་དང་། དེ་འདྲའི་གི་ད་གང་ལྟར་དྲ་ལམ་རེད། ད་ག་ནང་བཞིན་ཡུལ་དངོས་གཉིས་ཀ་ལ་དམ་དྲག་མང་པོ་བྱས་པའི་རྐྱེན་གྱིས་ཁོ་རང་ཚོ་ཡིན་ནའི་ལས་ཕ་ཡུལ་ལ་འབྲེལ་བ་བྱེད་ཡ་དེ་དཔེ་དཀའ་ལས་ཁག་པོ་ཆགས་ཀྱི་འདུག་ལ། དེ་འདྲའི་གི་རྐྱེན་གྱིས་ད་གང་ལྟར་གནས་ཚུལ་དེ་གནས་ཚུལ་མང་པོ་ཞིག་བྱུང་བསྡད་ཀྱི་ཡོད་རེད། དེ་ལས་དེ་དངོས་བདེན་ག་རེ་ཡིན་མིན་ད་བརྟག་དཔྱད་བྱེད་ཡ་སྒང་ནས་ཏིས་ཅིག་ད་ཡུལ་དངོས་དང་དྲ་རྒྱ་གཉིས་ཀ་སྒང་ནས་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཀྱི་འདུག་ཡང་ད་ལྟ་བོད་མི་ཚོ་ཕར་གནས་སྤོ་བྱེད་དཀའ་ངལ་དེ་ད་རིང་གཅིག་པོ་མ་རེད། ནམ་རྒྱུན་ཡང་འབྲོག་པ་མང་པོ་ཞིག་ཕར་སྤོ་ཡ་དང་ཨ་ནི་ཆུ་མཛོད་བརྒྱབ་ནས་ད་རིང་ནང་བཞིན་སྤོ་ཡ་སྔོན་མ་དེ་འདྲའི་བྱུང་མྱོང་འདུག་དེ་འདྲའི་མ་སོང་ཙང་ཨ་ནི་དེ་སྤོ་དུས་ཙང་བོད་མི་ཚོ་ལ་དཀའ་ངལ་ག་རེ་ག་རེ་འཕྲད་ཡོད་མེད་དང་། ཆུ་མཛོད་བརྒྱབ་དུས་ཡང་དེ་ཚོ་ལ་བོད་པ་ཚོ་ལ་དཀའ་ངལ་ག་རེ་འཕྲད་ཡོད་མེད། ཨ་ནི་ཡང་དེ་ཚོ་རྒྱ་ནག་གཞུང་གི་རྒྱལ་སྤྱི་གི་ཁྲིམས་དང་འགལ་ཡོད་མེད། དེ་འདྲའི་སྒང་ལ་ངོ་སྤྲོད་ཅིག་གནང་དང་། ལགས། ད་ད་ལྟ་གི་སྡེ་དགེ་གི་གནས་སྟངས་ད་ག་རང་ནས་སྒང་བལྟས་པ་ཡིན་ན་ཅིག་གནས་སྤོ་བྱེད་ཡ་དེ་བཙན་དབང་ཡིན་པ་དང་བོད་མི་ཚོ་འདོད་པ་རྩ་བ་ཉིད་མེད་པ་དེ་ད་ག་རང་གི་ང་ཚོ་གི་གསལ་བོ་ཅིག་ཧ་གོ་ཡོང་གི་འདུག་ག་ལབ་ན་བོད་མི་ཚོ་ད་དང་པོ་དེ་ཚེས་14་ལ་ཁོང་ཚོས་ཨ་ནི་ཅིག་ཞུ་འབོད་བྱེད་ཡ་འགོ་བཙུགས་པ་རེད། མི་མང་འདུ་འཛོམས་བྱས་ནས། དེའི་རྗེས་ལ་མི་མང་འདུ་འཛོམས་བྱེད་ཡ་གི་གནས་སྟངས་སྐོར་ཆ་ད་ཅིག་རྒྱ་ནག་གཞུང་གི་དམ་དྲག་ཆེ་བའི་དབང་གིས་ཆེན་པོ་བྱས་པའི་དབང་གིས་ཨ་ནི་མི་མང་འདུ་འཛོམས་བྱེད་ཡ་གི་གནས་སྟངས་སྐོར་འཕྲད་ཀྱི་མེད་ཙང་། ཨ་ནི་མི་མང་པོ་ཅིག་ད་རྦད་དེ་སོ་སོ་པུས་མོ་ས་ལ་བཙུགས་བྱས་ཨ་ནི་ཞུ་བ་བྱས་ངུ་འབོད་བྱས་ནས་དེ་འདྲ་ཅིག་གི་གནས་སྟངས་ཅིག་ལྷུང་བསྡད་ཡོད་ར། བྱས་ཙང་ད་རང་དབང་རྒྱལ་ཁབ་འདྲ་བོ་བྱས་ན་དེ་ཚོ་ཆ་ཚང་ཅིག་མར་སྲང་ལམ་ལ་ཐོན་བྱས་གཞུང་གི་ལས་ཁུངས་སྒོ་འགྲམ་ལ་འདོམས་ཁུར་འཛོམས་བྱས་ཨ་ནི་སྐད་འབོད་བྱེད་ཀྱི་རེད། དེ་ལས་ང་ཚོ་བོད་ནང་ལ་ཁོར་ཡུག་དེ་སྐོར་ཡོད་མ་རེད། ད་འདི་ཆ་ལ་དེ་ཡིན་ཙང་བོད་མི་མང་པོ་ཅིག་རྦད་དེ་འུ་ཐུག་ཐབས་ཟད་པའི་སྒང་ནས་པུས་མོ་ས་ལ་བཙུགས་བྱས་ཞུ་བ་བྱེད་ཀྱི་ཡོད་ར། ད་དེ་འདྲའི་གི་གནས་སྟངས་དེ་ག་རེ་སྟོན་གྱི་ཡོད་ཟེར་ན། དེ་ཨ་ནི་ཅིག་གནས་སྤོ་བྱེད་ཡ་དེ་བཙན་དབང་ཡིན་པ་ད་ག་རང་གིས་སྟོན་ཡོང་གི་ཡོད་རེད། ད་ད་ལྟ་སྡེ་དགེ་ལ་གནས་ཚུལ་དེ་བྱུང་བ་རེད། དེ་གི་ང་ཚོའི་གི་ཉམས་ཞིབ་སྒང་བལྟས་པ་ཡིན་ན་འདས་པའི་ལོ་8་ཙམ་གྱི་རིང་ལ་ཡ་ད་ཅིག་བོད་མི་ཉུང་མཐའ་ལ་བོད་མི་30000་ཙམ་ཅིག་ཨ་ནི་རྒྱ་ནག་གཞུང་གིས་ད་ཅིག་ལས་འཆར་འདྲ་མིན་གྱི་མིང་ཐོག་ནས་འདུག་སེ་གནས་སྤོས་བྱེད་ཀྱི་ཡོད་པ་དེ་ཨ་ནི་ཆགས་བསྡད་ཀྱི་འདུག་ད་མང་ཆེ་བ་ཅིག་འབྲོག་པ་གནས་སྤོས་དང་། ད་ག་ནང་བཞིན་ཁོང་རང་ཚོ་གི་ཡང་ཁོར་ཡུག་སྲུང་སྐྱོབ་ཀྱི་མིང་ཐོག་ནས་ཨ་ནི་ཅིག་སྐྱེ་ཁམས་གནས་སྤོས་ཟེར་ཡ་དེ་འདྲའི་གི་ལས་འཆར་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ནང་ལོགས་ད་བོད་མི་མང་པོ་ཞེ་པོ་ཅིག་ཨ་ནི་ས་ཆ་རྦད་དེ་ཁ་ཤས་ཡིན་པ་ན་དཔེར་ན་ཆ་བཞག་ན་ནག་ཆུ་དང་དེ་འདྲའི་ཕྱོགས་ནས་ས་ཆ་མང་པོ་ཅིག་ལྷོ་ཁ་ཕྱོགས་ལ་རྦད་དེ་ད་ས་གཤིས་དང་གང་ཅིའི་ཐད་ནས་ བོད་མི་ཚོ་གི་སྤྱིར་བཏང་བོད་མི་ཡིན་པ་གཅིག་པ་རེད། ད་ཡིན་ནའི་ལས་ཡུལ་སྲོལ་གོམས་གཤིས་དང་དེ་འདྲའི་མང་པོ་ཅིག་ཐད་ནས་ཐ་དད་ཡིན་ས་ས་ཆ་དེ་འདྲའི་ཐག་རིང་པོ་ལ་ཁྲིད་བྱས། ཨ་ནི་ཕ་གི་ལ་ཡ་སླེབས་ཚར་བའི་གཞུག་གུ་ཨ་ནི་ཅིག་ཁང་པ་དེ་ཚོ་ཡིན་པ་ནས་ད་གཞུང་གིས་དོ་དམ་བྱེད་ཆོག་ཆོག་ཨ་ནི་ད་ག་ནང་བཞིན་དེ་ལ་ཡ་བཅའ་སྡོད་མི་སྣ་ཚོ་གུང་ཁྲན་ཏང་གི་ཚོགས་མི་དེ་འདྲས་བཞག་ཨ་ནི་ཅིག་ད་ཆུ་ཚོད་24་དོ་དམ་གྱི་འོག་ལ་བཅུག་བཞག་ལབ་ན་འགྲིག་པ་དེ་འདྲས་ཀྱི་གནས་སྟངས་འོག་ལ་བཅུག་འགྲོ་གི་རེད། བྱས་ཙང་དེ་ཚོ་ཆ་ཚང་གཅིག་ལ་ཡ་ད་རྒྱལ་སྤྱིའི་ཁྲིམས་ཀྱི་གཞི་བཟུང་བྱས་ནས་ཨ་ནི་ཁོར་ཡུག་སྲུང་སྐྱོབ་ཀྱི་མིང་ཐོག་ནས་གནས་སྤོས་བྱེད་དགོས་ཀྱི་ན་རེད། ཆུ་མཛོད་རྒྱབ་པའི་མིང་ཐོག་ནས་གནས་སྤོས་བྱེད་དགོས་ཀྱི་ན་རེད། དང་པོ་དེ་ལ་ཡ་ཨ་ནི་ས་གནས་མི་མང་དེ་ཚོ་གིས་ངེས་པར་དུ་སོ་སོ་གི་ག་རེ་ལབ་དགོས་ད་ཅིག་མོས་མཐུན་དེ་དགོས་ཀྱི་རེད། རྒྱ་ནག་གཞུང་གི་བྱེད་སྟངས་སྤྱོད་སྟངས་ཚང་མ་ཨ་ནི་མོས་མཐུན་མེད་པ་དེ་ད་ལྟ་གི་ལས་གཞི་ད་ག་རང་ནས་ད་གསལ་པོ་འདྲ་བོ་ཆགས་ཡོང་། ད་ལྟ་ཆུ་མཛོད་ཀྱི་ལས་གཞི་དེ་ཡིན་པ་ན་ཁོང་ཚོ་ལོ་ལྔ་ཚན་24་པ་2021་ནས་2025་བར་དུ་གི་ལས་གཞི་དེའི་ནང་ལོགས་ནས་འབྲི་ཆུ་གི་སྟོད་རྒྱུད་ལ་ཡ་ད་ཅིག་ཆུ་གློག་མང་པོ་རྒྱག་ཡ་གི་ལས་གཞི་དེ་ཡང་ཁོང་ཚོའི་དེ་གི་ཁྱབ་ཁོངས་ཅིག་ཆགས་བསྡད་ཡོད། དེ་གི་བོད་ཀྱི་ས་ཁུལ་གྱི་ཆུ་གློག་དང་ཆུ་བོ་དང་དེ་ཚོ་གི་ནུས་ཤུགས་བེད་སྤྱོད་བཏང་བྱས་དེ་གི་ཕན་ཐོགས་དེ་ག་པར་བྱུང་གི་རེད་ཟེར་ན། ཁོ་རང་ཚོའི་ལས་འཆར་གཅིག་ནང་ལོགས་ལ་ཡ་ནུབ་གློག་ཤར་འདྲེན་ལབ་དགོས་རེད། ནུབ་ཀྱི་གློག་དེ་ཤར་ལ་ཡ་འདྲེན་གྱི་ཡིན། ད་རྡོག་རྡོག་ཆུ་མཛོད་བརྒྱབ་བྱས་ཁོར་ཡུག་སྒང་ནས་གཏོར་སྐྱོན་བྱུང་བ་དང་འཚོ་གནས་ཀྱི་ཨ་ནི་ཅིག་བོད་མི་ཚོའི་འཚོ་གནས་སྒང་ནས་རྦད་དེ་སྲོལ་རྒྱུན་གྱི་འཚོ་ཐབས་ཚང་མ་མེད་པ་བཟོ་ཡ་དེ་བོད་མི་ཚོས་མྱང་དགོས་པ་རེད། དཀའ་ངལ་དེ་ཡིན་ནའི་ལས་དེ་གི་ཕན་ཐོགས་དེ་ག་པར་ལ་འདྲེན་དགོས་རེད་ཟེར་ན། རྒྱ་ནག་གི་ཤར་ཕྱོགས་ལ་ཡ་ཡོད་ཀྱི་ཨ་ནི་བཟོ་གྲྭ་དང་ད་ཚོང་ལས་ཀྱི་ཡར་ཐོན་ཅན་གྱི་ཟེར་དགོས་ར། ད་ཁོང་ཚོ་གི་གྲོང་ཁྱེར་དེ་ཚོ་ལ་ཡ་ཕར་གློག་དེ་ཚོ་འདྲེན་འགྲོ་དགོས་རེད། བྱས་ཙང་དེ་འདྲའི་ལས་གཞི་སྒང་ད་བོད་མི་ཚོ་ལ་ཡ་ཕན་ཐོགས་མེད་པ་དེ་ཨ་ནི་ཅིག་ཁ་གསལ་བོ་འདྲ་བོ་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཆགས་བསྡད་ཡོད་ལགས། དེ་ནས་ད་ལྟ་ང་ཚོ་བོད་པ་ཚོ་འཛམ་བུ་གླིང་ས་ཆ་ག་ས་ག་ལ་ཡོད་ར། དེ་འདྲའི་གི་ལས་གཞི་དེ་ལ་ང་ཚོ་གི་ཁྲིམས་དང་མཐུན་པའི་ཐོག་ནས་ད་ཞུ་གཏུག་བྱེད་ཡ་ཐབས་ལམ་ག་རེ་ག་རེ་གཟིགས་དགོས་ན། ད་ཞུ་གཏུག་བྱེད་ཡ་དེ་རྩ་བའི་ཆ་ནས་ད་བོད་ནང་ལོགས་ལ་ཛ་དྲག་གནས་ཚུལ་དེ་འདྲ་ཞིག་ཆགས་ཡོད་ཙང་། དེ་དང་པོ་དེ་ལ་ཡ་ང་ཚོས་ཅིག་ཞུ་གཏུག་གི་བརྒྱུད་རིམ་དེ་མ་སོང་བའི་སྔོན་ལ་ཡ་ཨ་ནི་ཅིག་རྒྱལ་སྤྱིའི་ཨ་ནི་ཚོགས་སྡེ་ཁག་དང་། ད་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་རེད། ད་ནང་བཞིན་ད་ལྟའི་ཆ་ལ་ཡ་བཙན་བྱོལ་བོད་མི་དེ་ཚོ་ཡིན་ན་རྒྱལ་ཁབ་ཨ་ནི་ཅིག་མང་པོ་ཅིག་ལ་འདུག་སེ་འཐོར་དུས་ཙང་ནི་འབྲེལ་ཡོད་རྒྱལ་ཁབ་གཞུང་ལ་ཡ་གཞུང་དང་མི་མང་ཚང་མ་ལ་ཡ་དེ་སྒོ་ནས་གོ་རྟོགས་སྤེལ་དགོས་པ་དེ་གནད་འགག་ཆེན་པོ་དཔེ་མཐོང་གི་འདུག་བོད་ནང་ལ་ཛ་དྲག་གནས་ཚུལ་དེ་འདྲས་ཅིག་འགྲོ་བསྡད་ཀྱི་ཡོད་པ་དང་། དེ་མ་ཡིན་པའི་ཅིག་ང་ཚོ་གི་ངང་རྒྱུད་རིང་པོའི་སྒང་ནས་ཡང་ཅིག་ད་ལྟ་ཛ་དྲག་གནས་ཚུལ་དེ་ཚོ་གི་ཨ་ནི་ཅིག་རྒྱུས་ལོན་ཡག་པོ་བྱས་བྱས་དཔང་རྟགས་ཡོད་པའི་སྒང་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱབ་ཁོངས་འོག་ལ་ཡང་ན་ཅིག་ཁོར་ཡུག་སྡེ་ཚན་གྱི་ཁྱབ་ཁོངས་འོག་ལ་ཞུ་གཏུག་བྱེད་ས་མང་པོ་ཡོད་རེད། ད་ག་ནང་བཞིན་གྱི་དམིགས་བསལ་སྙན་སྒྲོན་པ་གི་ཁྱབ་ཁོངས་འོག་ལ་ཡ་ད་ལྟ་གི་ཐོབ་ཐང་ཨ་ནི་ཅིག་ཡུལ་མི་དེ་ཚོ་གི་ཐོབ་ཐང་དང་སྨྲ་བརྗོད་རང་དབང་གི་ཐོབ་ཐང་དེ་ཚོ་ཆ་ཚང་དང་འབྲེལ་བ་ཡོད་དུས་ཙང་ནི་ཨ་ནི་དམིགས་བསལ་བརྒྱུད་རིམ་གྱི་སྒང་ནས་ཡང་ཨ་ནི་དེ་འདྲའི་ཞུ་གཏུག་བྱེད་ས་མང་པོ་ཅིག་ཆགས་བསྡད་ཡོད་རེད་ལགས། ལགས་སོ།